ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། དེ་རིང་ཐའེ་ཝན་ནང་རང་བྱུང་ཆག་སྒོ་བྱུང་བ་ལས་ཡུལ་དེའི་སྲིད་འཛིན་མ་དབྱིང་ཅིའུ་གི་ཆབ་སྲིད་མདུན་ལམ་ལ་ཡམ་ཡོམ་བཟོས་པ་དང་། རྒྱ་ནག་ནང་སྒྱུ་རྩལ་བ་དང་གཞུང་གཉིས་བར་འགལ་ཟླ་བྱུང་བའི་ཐོག་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞུ་གི་ཡིན། ཉི་མ་11་ཙམ་གོང་རྒྱ་མཚོའི་རླུང་འཚུབ་དང་དེ་དང་འབྲེལ་བའི་དྲག་ཆར་དང་ཆུ་རུད་སོགས་ཀྱིས་ཐའེ་ཝན་ནང་ཆག་སྒོ་ཆེན་པོ་བྱུང་བ་དེའི་འཛིན་སྐྱོང་བྱེད་སྟངས་ཐབས་སྐྱོ་པོ་བྱུང་བའི་རྐྱེན་གྱིས་ཡུལ་དེའི་སྲིད་འཛིན་མ་དབྱིང་ཅིའུ་ལ་ཆབ་སྲིད་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་འདྲ་འདུག་ག། བྱས་ཙང་རེད་ཤག་དེ་འཕྲད་བྱུང་ལ། ད་རིང་ཡིན་ན་མ་ཚང་ཐའེ་ཝན་ནང་བྱུང་བའི་གནས་ཚུལ་དེ་ཡིན་ན་ཅིག་རང་བྱུང་ཁོར་ཡུག་གི་གནོད་འཚེ་ཆེན་པོ་ཅིག་རེད། དེ་ལས་ཡིན་ན་ལས་གནོད་འཚེ་ཆེན་པོ་དེ་ཚོ་བྱུང་བའི་སྐབས་ལ་ཡ་གཞུང་གཅིག་གིས་འཛིན་སྐྱོང་ཡག་པོ་བྱེད་མ་ཐུབ་པ་དང་། ཡང་ན་དུས་ཐོག་ལ་རོགས་རམ་ཡག་པོ་བྱེད་མ་ཐུབ་པ་ཡིན་ན་དཀའ་ངལ་འཕྲད་ས་ཐའེ་ཝན་གཅིག་པོ་མ་ཡིན་པར་རྒྱལ་ཁབ་གཞན་པའི་མང་པོ་ཅིག་གི་ད་འགོ་ཁྲིད་ཚོ་ལ་ཡ་དཀའ་ངལ་འཕྲད་མྱོང་ཡོད་རེད། བྱས་ཙང་ད་རིང་ཏོག་ཙམ་བལྟས་པ་ཡིན་ན་ད་ཐའེ་ཝན་ད་ནང་ལ་ཡ་ད་རིང་ཡིན་ན་རང་བྱུང་ཁོར་ཡུག་གི་གནོད་འཚེ་བྱུང་བའི་སྐབས་ལ་ཡ་གཅིག་ཡིན་ན་སྔོན་ནས་ཅིག་གྲ་སྒྲིག་དེ་ཚོ་ཡག་པོ་བྱུང་ཡོད་ས་མ་རེད། གཉིས་པ་དེ་ཡིན་ན་དཀའ་ངལ་བྱུང་བའི་རྗེས་ལ་ཡིན་ན་གཞུང་གི་ཚོད་དཔག་བྱེད་ཡ་དེ་ཡག་པོ་མ་བྱུང་བ་དང་། དེའི་རྗེས་ལ་ཡིན་ན་དངོས་སུ་ཕ་གིའི་མི་མང་རོགས་རམ་བྱེད་ཡ་དེ་ཡིན་ན་ཡག་པོ་མ་བྱུང་བའི་རྐྱེན་སྒང་ལ་ཡ་ཡིན་ན་ད་ད་རིང་བྱུང་ས་དེ་མང་ཆེ་ཡིན་ན་ཐའེ་ཝན་གྱི་ཨ་ནི་ལྷོ་ཕྱོགས་ས་ཁུལ་དེ་ཚོ་བྱུང་བ་རེད། ད་ཐའེ་ཝན་ལྷོ་ཕྱོགས་ས་ཁུལ་དེ་ཚོ་མང་ཆེ་རྒྱུན་དུ་འཁོར་ནས་ད་སྲིད་འཛིན་མ་དབྱིང་ཅིའུ་གི་སྲིད་དོན་ཚོགས་པ་གོ་མིན་ཏང་ལ་ཡ་སྤྱིར་བཏང་བྱས་ན་དགའ་པོ་ཞེ་དྲག་མེད་མཁན་གྱི་ཨ་ནི་མི་འབོར་དེ་ཚོ་མང་ང་བསྡད་སོང་ཙང་། ད་མང་པོ་ཅིག་གིས་ཡིན་ན་ཁ་ཤས་ཀྱིས་ཟེར་ན་རྐང་བཙུགས་བྱས་བྱས་པ་རེད་ཟེར་མཁན། ད་རྐང་བཙུགས་དེ་ཡིན་ནའི་མེད་ནའི་ད་ཁ་ཤས་ཟེར་ན་ལས་ཀ་འཇོན་པོ་མི་འདུག་ཟེར་བྱས་བྱས། གང་ལྟར་མ་དབྱིང་ཅིའུ་ལ་ཡ་ད་ད་རིང་གི་རང་བྱུང་ཁོར་ཡུག་གི་གནོད་འཚེའི་དཀའ་ངལ་དེ་ཡིན་ན་ག་ལེ་ག་ལེ་རིམ་པས་བྱས་བྱས་ཡིན་ན་ད་ཆབ་སྲིད་དཀའ་ངལ་ཅིག་ཨ་ནི་འགྱུར་འགྲོ་གི་འདུག། རེད་པ། ད་དེ་ནས་རྒྱ་ནག་ནང་སྒྱུ་རྩལ་བ་དང་གཞུང་བར་འགལ་ཟླ་བྱུང་བའི་གནས་ཚུལ་ཐོག་གཟིགས་ན། བདུན་ཕྲག་གཅིག་ཙམ་གོང་རྒྱ་ནག་གི་སྒྱུ་རྩལ་བ་ཨེ་ཝེ་ཝེ་རྒྱ་ནག་ཕྱི་ནང་གཉིས་ཀར་སྙན་གྲགས་ཆེ་བ་རེད། ཁོང་ལ་རྒྱ་ནག་གཞུང་གི་ཉེན་རྟོག་པས་ཁུར་ཚོགས་ཞུས་རྗེས། ད་གང་ལྟར་རྒྱ་ནག་དེ་ཁྲིམས་མེད་ལུགས་མེད་ཡིན་པའི་གནས་ཚུལ་ཅིག་མངོན་གསལ་དོད་པོ་བྱུང་སོང་ང་། ཨེ་ཝེ་ཝེ་དེ་མི་ག་འདྲས་ཅིག་ཆགས་ཀྱི་ཡོད་རེད། ད་མ་ཚང་ཅིག་རྒྱ་ནག་ནང་ལོགས་ལ་ཡ་སྤྱིར་བཏང་ཉེན་རྟོག་མི་སྣས་ཅིག་མི་ལ་ཉེས་རྡུང་བཏང་བ་དང་། ལྷག་པར་དུ་ཡིན་ན་ཆབ་སྲིད་ཀྱི་ལྟ་སྤྱོད་མ་མཐུན་པའི་མི་ལ་ཡ་འཛིན་བཟུང་བྱེད་ཡ་དང་བཀག་ཉར་བྱེད་ཡ་ཟེར་དེ་ཚོ་ཡིན་ན་སྤྱིར་བཏང་གི་རྒྱུན་དུ་རུ་བྱེད་བྱེད་ཧང་སང་ཡག་གི་གནས་ཚུལ་ཅིག་མ་རེད། ད་ཡིན་ནའི་ད་རིང་ཨའི་ཝེ་ཝེ་ཟེར་དེ་ཁོ་རང་ད་ཅིག་ཉེ་དུས་ཕ་གིའི་ཁྲེང་ཏུའུ་ནང་ལོགས་ལ་ཡ་ཕ་གིའི་ཡ་ཁྲེང་ཏུའུ་ལ་ཡ་ད་འདི་སྔོན་ལ་ཡ་སི་ཁྲོན་ལ་ཡ་ས་ཡོམ་བྱུང་བའི་སྐབས་ལ་ཡ་མི་མང་པོ་ཤི་བ་རེད། མི་ཤི་ཡ་དེ་ཚོ་མང་པོ་ཅིག་ལ་ད་དཀའ་ངལ་འཕྲད་པའི་སྐོར་ལ་ཡ་ཡིན་ན་ད་ཁོང་ཚོ་ཁ་ཤས་ཅིག་གིས་ཅིག་བརྟག་དཔྱད་རེ་བྱས། ད་གཞུང་དང་གཞུང་གི་ལས་ཀ་བྱེད་སྟངས་འགྲིག་ཡ་མི་འདུག་ཟེར་བྱས་བརྟག་དཔྱད་བྱེད་མཁན་མང་པོ་བྱུང་བ་རེད། དེ་ཚོ་ལ་ཡ་ཡིན་ན་བརྟག་དཔྱད་བྱེད་མཁན་ཅིག་གིས་ད་ཅིག་གིས་འཛིན་བཟུང་བྱས། ཕ་གིའི་ཁྲིམས་བཤེར་བྱེད་ས་ལ་ཡ་ཁོ་རང་ཕ་གིའི་ཡ་ཁྲིམས་བཤེར་ནང་ལོགས་དཔང་པོའི་ཆེད་དུ་ཡིན་ན་ཕ་གིའི་སི་ཁྲོན་ལ་ཡ་ཁྲེང་ཏུའུ་ནང་ལོགས་འབྱོར་བསྡད་ཡོད་པ་འདྲ། འདི་འབྱོར་བའི་སྐབས་ལ་ཡིན་ན་ད་མགྲོན་ཁང་ནང་ལ་ཁོ་རང་འདི་ཕ་གིར་འབྱོར་བྱས་མགྲོན་ཁང་ནང་སླེབས་ཚར་ཏེ་མཚན་ལ་ཆུ་ཚོད་3་པ་ཙམ་པ་ལ་ཡ་རྦད་དེ་སྒོ་བརྡུངས་བྱས། སུ་ཡིན་པ་ཟེར་དུས་ང་ཚོ་ཉེན་རྟོག་མི་སྣ། ཉེན་རྟོག་མི་སྣ་ག་འདྲ་ཡིན་པ་ཟེར་དུས་ལམ་སང་སྒོ་ལ་རྡུང་རྒྱག་ཞུས། ཡར་འཛུལ་ཡོང་ཞུས་མ་ཟད། དེ་མ་ཟད་ཡིན་ན་ཁོ་རང་ལ་ཡ་ད་ཞིབ་ཞིབ་ཤུགས་ཆེན་པོ་དེ་ཞུས་མ་བྱུང་ས་དེ་ལས་ཡིན་ནའི་ལས་གང་ལྟར་ཅིག་ཁུར་ཚོ་ཞུས་བྱས་ཡིན་ན་ཁོ་རང་ལ་ཡ་རྨ་ཡ་དེ་བཟོས་ཡོད་པ་འདྲ། འདི་རྗེས་ལ་ཡིན་ན་ཁོང་ཕ་གིར་ཡ་དེ་ཁྲིམས་མེད་ལུགས་མེད་ཞིག་ཇི་ལྟར་ཅིག་ཁོ་རང་གི་དེ་ཚོ་བཤད་ཡ་བྱས་ན་དེང་སང་ཡིན་ན་རྒྱ་ནག་གི་ཉེན་རྟོག་མི་སྣ་དེ་ཚོ་ད་དོགས་པ་ལ་ཡ་ད་ཅིག་སྒྲིག་ཆས་རེ་གོན་ཁ་བྱས་མ་གཏོགས་ཅིག་གི་ཁྲོམ་གཞུང་སླེབས་པའི་ཡིན་ན་ཆོག་པང་དང་དེ་འདྲས་རང་ཅིག་རེད་ཤག་བྱས་བྱས་བྱེད་སྟངས་དེ་ཚོ་གང་ག་ལོག་ཨ་ནི་རྗེས་ལ་ཡ་ཁོ་རང་ཕ་གིར་ཡ་ཆུ་ཚོད་11་ཕ་གིར་བཀག་ཉར་བྱས། རྗེས་ལ་ཡ་ཡིན་ན་ཨ་ནི་ད་ཅིག་ཁྲིམས་ཁང་ནང་ལོགས་ཀྱི་ག་རེ་ཁྲིམས་ཞིབ་ཀྱི་ལས་ཀ་དེ་ག་ཚང་མ་ཚར་ཚར་ནས་ཁོང་གཞི་ནས་མར་གློད་བྱས། ད་ཕ་གིའི་གཙོ་བོ་དེ་ཡིན་ན་ཁྲིམས་ཁང་ནང་ལོགས་ལ་ཕ་གིའི་ཅིག་དངོས་གནས་ཁོ་རང་དཔང་པོ་འགྲོ་མ་ཐུབ་ཡག་ཆེད་དུ་འདི་འདྲ་བྱས་ཡོད་ས་རེད། བྱས་ཙང་ཨའི་ཝེ་ཝེ་ཟེར་ནི་ཁོ་རང་ཡིན་ཁྱེད་རང་ད་གིན་གསུངས་ནང་བཞིན་བྱས་ཡིན་ན་རྒྱ་ནག་ནང་ལོགས་དང་ཕྱི་ལོགས་དང་ཟེར་ཡག་བྱས་པ་ཡིན་ན་འཛམ་བུ་གླིང་ནང་ལོགས་ད་རེས་གལ་སྲིད་ཡིན་ན་ད་སྒྱུ་རྩལ་བ་གཙོ་རྩོམ་བྲིས་གཙོ་དེ་ཡིན་ན་རི་མོ་བྲིས་མཁན་དང་ལྷག་པར་དུ་ཁང་པའི་བཟོ་དབྱིབས་སྟོན་མཁན་དེ་ཚོ་སྐད་གྲགས་ཆེ་ཤོས་100་ཐམ་པ་ཙམ་ནང་ལོགས་ནས་ཡིན་ན་ད་གཅིག་རེད་ཟེར་བྱས་བཤད་ཀྱི་ཡོད་རེད། རྒྱ་ནག་གི་ན་ནིང་ལོའི་ཨོ་ལིམ་ཕིག་གི་རྩེད་ར་དེ་ཁོ་རང་གི་ རྩེད་འགྲན་གྱི་རྩེད་ར་དེ་ཚོགས་ཁང་ཆེན་པོ་སོགས་རེད། དེའི་ཡིན་ན་བཟོ་དབྱིབས་དེ་ཁོ་རང་བཟོ་མཁན་དེ་ཁོ་རང་རེད། ད་དེ་ཁོ་རང་ད་ལྟ་བར་དུ་རྒྱ་ནག་གཞུང་གི་ཆབ་སྲིད་སྐྱོང་སྟངས་ཐད་ལ་ངོ་རྒོལ་བྱེད་མཁན་མི་ཅིག་རེད་བ། སྒྱུ་རྩལ་བ་སྙན་གྲགས་ཆེན་པོ་དེ་འདྲ་ཅིག་ཡིན་དུས་རྒྱ་ནག་ནང་ལོགས་ལ་ཡ་ཅིག་ལམ་ལྷོང་བྱུང་བའི་མི་སྣའི་ཁོངས་ནས་རྒྱ་ནག་གཞུང་ལ་ཞེད་སྣང་མེད་པའི་ཐོག་ནས་ངོ་རྒོལ་བྱེད་མཁན་མི་ཉུང་ཉུང་མ་ཞིག་ཡོད་མ་རེད། དེ་ནང་ནས་གཅིག་ཡིན་དུས་ཙམ་པ་ད་རེས་ཁོ་རང་ལ་གནས་ཚུལ་བྱུང་བ་འདི་གས་ཁོ་རང་ལ་རྒྱལ་ཁ་ར་ཅིག་ ད་ཁོ་རང་ལ་ཡ་ད་རེས་ཁྱེད་རང་ད་དེ་དཀའ་ངལ་ཆེ་ཤོས་དེ་རེད་ཆ། དཀའ་ངལ་སོགས་རེད། ད་དེ་དམིགས་བསལ་ཆེ་ཤོས་དེ་ད་རེས་ངས་ད་གིན་ཞུ་ཡ་དེ་རེད། དམིགས་བསལ་ཆེ་ཤོས་ཟེར་དེ་ཡིན་ན་ད་རྒྱུན་དུ་ད་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་དེ་ཤེས་ཡོན་ཅན་སྐད་གྲགས་ཆེན་པོ་དེ་ག་ཅིག་ཡོད་རེད། ཡིན་ནའི་ཨའི་ཝེ་ཝེ་མ་འདྲ་དེ་ཡིན་ན་ཁོ་རང་ད་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་ཅིག་གི་ཁང་པ་ཨར་པོ་རྒྱག་ཡག་གི་བཟོ་དབྱིབས་སྟོན་ཡག་ཡིན་ནའི་རེད། ཡང་ཁོ་རང་གི་དོ་ཅིག་གི་ད་ཅིག་བཟོ་དབྱིབས་སྣ་མིན་སྣ་ཚོགས་བཟོ་ཡག་ཡིན་ནའི་རེད། ཞེ་པོ་བྱས་བྱས་སྐད་གྲགས་ཆེན་པོ་ཞེ་པོ་བྱས་བྱས་ཁོ་རང་དངོས་གནས་རྒྱུ་རྫིག་པོ་ཞེ་པོ་ཆགས་བྱས། ད་གིན་ཁྱེད་རང་གསུངས་ནང་བཞིན་བྱས་རེད། ད་ཉིན་གྱི་ཨོ་ལིམ་པིག་གི་རྩེད་འགྲན་གྱི་ཨ་ནི་ཚོགས་ཁང་ཆེན་པོ་ཆེན་པོ་ད་ག་ར་བ་དེ་ཡིན་ན་བཟོ་དབྱིབས་དེ་སྟོན་མཁན་དེ་ཡིན་ན་ཁོ་རང་རེད། བྱས་ཙང་ད་རྒྱ་ནག་ངོས་ནས་བྱས་ན་ཞེ་པོ་ཅིག་རྩ་ཆེན་པོ་རེད། རྒྱུན་དུ་ཡིན་ན་རྒྱ་ནག་ནང་ལོགས་ཀྱི་ད་སྐད་གྲགས་ཆེན་པོ་དེ་ཚོའི་རིགས་དེ་ཡིན་ན་ རྒྱུན་དུ་རྒྱ་ནག་ལ་ཡང་སྐྱོན་བརྗོད་བྱེད་མཁན་ཡིན་པ་ཡིན་ན་ལས་སྐད་གྲགས་ཆེན་པོ་ཞེ་པོ་ཆགས། སོ་སོའི་ངོས་ནས་ད་ཤོར་ཡག་དེ་ཞེ་པོ་ཅིག་ཡོད་དུས་ཙམ་པ་ཨ་ནི་གང་ག་ལོ་ད་སྐྱོན་བརྗོད་བྱེད་ཡག་དེ་ལ་འཛེམ་ཟོན་བྱེད་ཀྱི་འདུག་ཡིན་ན་ལས་ཨ་ཝེ་ཝེ་ཁོ་རང་གི་ད་བྱེད་སྟངས་མ་འདྲ་དེ་ཡིན་ན། ག་ཚད་དཀའ་ངལ་ཆེན་པོ་ཡོད་པ་ཡིན་ན་ལས་མུ་མཐུད་བྱས་ཡིན་ན་ད་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱེད་ཡག་དེ་ཡིན་ནི་ཤུགས་ཆེན་པོ་ཞེ་པོ་བྱས་མ་སོང་། མ་ཚང་ཁོ་ནས་ཁོ་རང་མི་ཁོ་རེ་ད་ཁོ་རང་གི་ཅིག་སྒྱུ་རྩལ་གྱི་ཅིག་ཡོད་རེད་པ། སྒྱུ་རྩལ་བྱེད་ཡག་མང་པོ་ཅིག་ཡིན་ན་ཁོ་རང་རང་མར་ཐོན་བྱས་ཡིན་ན་སྒྱུ་རྩལ་ག་རེ་ཡ་སྟོན་མཁན་འདི་རེད། བྱས་ཙང་དཔེར་ན་ཆ་བཞག་པ་ཡིན་ན་ཁོ་རང་ཆབ་སྲིད་དང་འབྲེལ་བ་ཞེ་པོ་འདུག་ཆབ་སྲིད་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད་ལ། རྒྱ་ནག་གི་རིག་གཞུང་དང་ད་ལྟའི་སྤྱི་ཚོགས་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་གི་ད་ཧན་རྒྱལ་རབས་ཟེར་དུས་ཙམ་པ་ད་ཅིག་ལོ་ཧ་ལམ་2000་འགྲོ་བའི་འདི་རྒྱལ་རབས་ཀྱི་ཨ་ནི་བུམ་པ་འདི་རྫ་བརྐོས་བཟོས་བཞག་པའི་བུམ་པ་རྩ་ཆེན་པོ་ཞེ་པོ་འདི་གསུམ། བུམ་པ་གཅིག་ཡིན་ན་ད་དེང་སང་ད་སྒོར་མོ་ཁྲི་མང་པོ་ཡོད་པའི་ཅ་ལག་ཡིན་གྱི་རེད། རེད། ད་ཁོ་རང་གི་འདི་ན་མར་གཡུག་བྱས། ཨ་ནི་མི་ག་ད་ཆག་བྱས། དེ་ཆག་དུས་ཙམ་པ་ཁོའི་རྣམ་པ་དེ་ཡང་འདི་པར་རིས་ནང་དུ་གཟིགས་པ་ཡིན་ན་ཨ་ནི་གཅིག་གི་ཕངས་པའི་ཕངས་སྣང་གི་སྣང་བ་ཁྱོན་མེད་བྱས་དེ་མར་ཟག་བྱས། ད་དེ་ཡིན་ན་ཨ་ནི་སྒྱུ་རྩལ་གྱི་གང་ལྟར་གལ་ཆེན་པོ་གཅིག་གི་ཆགས་བསྡད་ཡོད་རེད་ལ། ཁོ་རང་ད་དེ་ལྟ་བུའི་ཡིན་ན་འདི་མང་པོ་གཅིག་གི་ད་བྱས་ཡོད་རེད། ད་འདི་ཕལ་ཆེར་ཁོ་རང་གི་འགའ་ཤས་ཀྱི་འགྲེལ་བརྗོད་སྐྱོན་ཡ་ལ་གཞིགས་ན། རྙིང་པ་དེ་རིན་ཐང་ཆེན་པོ་གང་ཞིག་ལ་ཡིན་ནའི་ད་རྙིང་པ་དེ་ནས་གྲོལ་བྱས་གསར་པ་འགྲོ་ཐུབ་པ་བྱེད་དགོས་རེད། རང་དབང་དགོས་རེད་ཟེར་རེད། འཇིགས་སྣང་མེད་པའི་ཐོག་ནས། ད་ཅིག་རྩོམ་རིག་སྒྱུ་རྩལ་ཟེར་རི་མོ་ཡིན་ནའི་རེད། ད་པར་དེ་རིགས་ཡིན་ནའི་རེད། ག་རེ་ཡིན་ནའི་ལས་ཁོ་ལ་ཡ་གོ་བ་དེ་ག་ཚོད་སྣ་མིན་སྣ་ཚོགས་ལེན་ཡ་དང་། འདི་ཁྱེད་རང་གསུང་ཡ་དེ་གོ་བ་ཅིག་ལེན་སྟངས་ཅིག་རེད་བསམ་གྱི་འདུག་གོ་བ་གཞན་པ་དེ་ཡིན་ན་ཁོ་རང་རང་ག་དེ་གསལ་བཤད་གང་ཡང་བྱས་མི་འདུག་ངའི་གོ་བ་ལེན་སྟངས་རེ་བྱས་པ་ཡིན་ན་ད་ངའི་འདུག་སྟངས་ཁོ་རང་གི་གཅིག་ཡིན་ན་ད་དེ་རིང་ཁ་སང་རྒྱ་ནག་ནང་རྩ་ཞེ་པོ་ཆེ་སྔ་མོའི་ཅིག་གི་ཅ་ལག་རེད། སྔ་མོའི་རིག་གཞུང་རེད། ལྷག་པར་དུ་ཁོ་རང་གདམ་ཡག་དེ་ཡིན་ན་ཧན་རྒྱལ་རབས་ཀྱི་དེ་བདམས་འདུག་ག་ད་ཧན་རྒྱལ་རབས་ཟེར་བ་ཅིག་རྒྱ་མིའི་མི་རིགས་རིང་ལུགས་ཀྱི་རིག་གཞུང་གི་མཚོན་རྟགས་ལྟ་བུ་ཅིག་གི་དུས་ཚོད་ཅིག་རེད། དེ་ཡིན་ན་ད་རྒྱ་མི་གང་ག་ལོག་གི་རྩ་ཆེ་ཞེ་པོ་ཅིག་འགྲིག་དངུལ་ཞེ་པོ་ཅིག་སྤྲད་ཞེ་པོ་ཅིག་ད་ལྷ་ནང་བཞིན་བྱེད་ཡག་དེ་ཡིན་ན་ཁོ་རང་གིས་མར་གཡུག་དུས་ཙམ་པ་ད་ག་ཁོ་རང་ལ་ཡ་ཡིན་ན་ཅིག་ཁོང་གི་ད་ལྟའི་སྤྱི་ཚོགས་ཀྱི་རིན་ཐང་གི་ད་གང་ལྟར་ཅིག་ངོས་འཛིན་བྱེད་ཡག་ལ་ཡ་ཡིན་ན་གདོང་ལེན་བྱས་པ་ཟེར་ནས་མི་འདུག་འདི་ལ་ཡ་ཡིན་ན་ཁོ་རང་གི་དྲི་བ་ཅིག་བཀོད་བྱས་ཡིན་ན་ད་འདི་འདྲས་ཀྱི་ད་ཁོ་རང་གི་ལྟ་ཚུལ་མ་འདྲ་ཅིག་ཨའི་ཝེ་ཝེ་ཟེར་ཁོ་རང་རང་གི་ཁྱད་ཆོས་གཙོ་བོ་དེ་ཡིན་ན་མི་ཚང་མས་བྱེད་ཡག་དེ་མ་ཡིན་པའི་མ་འདྲ་ཞིག་དང་ལོགས་ཀ་ཅིག་དང་ཅིག་ཧ་ལམ་གསར་བརྗེ་བྱེད་ཡག་དེ་ཡིན་ན་ཁོ་རང་གི་ད་སྒྱུ་རྩལ་དང་ཁོ་རང་སྒེར་གྱི་འཚོ་བ་ཡིན་ནའི་རེད། ཆབ་སྲིད་ལྟ་སྤྱོད་ཡིན་ནའི་རེད། གང་གའི་ཁྱད་ཆོས་གཙོ་བོ་དེ་རེད་ཤག་ད་ཁོ་རང་སྒྱུ་རྩལ་པ་ཅིག་ཡིན་པའི་ཆ་ནས་མི་མང་ཁྲོད་ལ་རང་དབང་མེད་ན་ཡིན་གཅིག་མིན་གཅིག་ད་སྐད་རྒྱག་དགོས་རེད་ཟེར་ཡ་དེ་ཁོ་རང་གིས་རྒྱུན་དུ་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོ་རང་གི་བོད་ཐོག་ལ་ཡ་ལྟ་ཚུལ་ག་འདྲ་ཡོད་ན། ད་བྱས་ཙང་གཅིག་གི་ངོ་སྤྲོད་བཤད་ཅིག་ལ་ཡ་ཨའི་ཝེ་ཝེ་ཡིན་ན་བོད་ཀྱི་ཐོག་ལ་ཡིན་ན་ལྟ་ཚུལ་ཤུགས་ཆེན་པོ་ཞེ་དྲག་ཡོད་མཁན། ཁོ་རང་སྔ་མོ་ནས་ཅིག་བོད་ཀྱི་རིག་གཞུང་དང་དེ་དོ་སྣང་ཡོད་མཁན་ཅིག་རེད། འདི་ག་དེ་དམིགས་བསལ་ཧང་སང་དགོས་ཡ་ཅིག་དང་དངོས་གནས་ཅིག་ང་རང་ཚོ་བོད་པ་ངོས་ནས་བྱས་པ་ཡིན་ན་ཅིག་གི་ད་གུས་ཞབས་བྱེད་དགོས་ཡ་རེད་ཟེར་བ་རེད། ཅིག་ག་རེ་འདུག་ཟེར་ན་ཟླ་ཉིན་ཡིན་ན་བོད་ལ་ཡ་ད་དཀའ་ངལ་ཆེན་པོ་ཞེ་པོ་བྱུང་པའི་སྐབས་ལ་ཡིན་ན་རྒྱ་ནག་ནང་ལོགས་ལ་ད་མ་ཚང་རྒྱ་མི་འདི་ཤེས་ཡོན་ཅན་འདི་གས་སྐྱོན་བརྗོད་རྒྱ་ནག་གཞུང་སྐྱོན་བརྗོད་བྱེད་མཁན་དེ་ཡོད་རེད་ལ། ཡིན་ནའི་ཁོ་རང་ནང་བཞིན་རྒྱ་ནག་ནང་ལོགས་ལ་ཞེ་པོ་ཅིག་གི་སྐད་གྲགས་དང་ད་ཅིག་གི་ཤོར་ཡག་ཞེ་པོ་ཅིག་ཡོད་པའི་མི་འདི་ནང་ལོགས་ལ་ཡ་དོན་བྱས་ཡིན་ན་བཤད་མཁན་ཡིན་ན་ཧ་ལམ་ཁོང་མི་བྱུང་ཡོད་མ་རེད། དེ་སྐབས་དེ་ཡིན་ན་ཁོང་གིས་ནི་བོད་ནང་ལོགས་ལ་གནས་ཚུལ་དེ་ག་བྱུང་དུས་ད་རྒྱ་མི་གང་ག་ཞེ་པོ་ཅིག་ངར་དུས་ང་ཚོ་ག་རེ་བྱས་ངར་དགོས་རེད། ཨ་ལས་དང་པོ་དེ་ཡིན་ན་བོད་པ་ཚོས་ད་ག་ཙམ་ཅིག་ཡིན་ན་གང་ལྟར་རང་གི་སྲོག་བློས་བཏང་བྱས་ཕ་གིར་ངོ་རྒོལ་བྱེད་གར་འགྲོ་དུས་ཙམ་པ་ཏན་ཏན་ཁོ་ཚོའི་སེམས་ནང་ན་ཚ་ཅིག་ཡོད་མདོག་ཁ་པོ་རེད། བྱས་ཙང་ཨ་ལས་ང་ཚོ་ན་ཚ་དེ་ག་རེ་ཡོད་མེད་དེ་ང་རང་ཚོ་སྐད་ཆ་ཅིག་ང་རང་ཚོ་ཅིག་ཉན་དུ་ད། དེ་ཉན་ཚར་སོང་ན་སུས་འགྲིག་འདུག་སུས་ནོར་འདུག་གཞི་ནས་ང་རང་ཚོ་ཐག་གཅོད་བྱེད་དགོས་རེད། དེ་མ་ཟད་ཡིན་ན་འཇར་མན་གྱི་ཨ་ནི་ཅིག་གི་དུས་དེབ་ཅིག་ལ་ཡང་སྐད་ཆ་བཤད་དུས་ཁོང་ཟེར་ཡ་བྱས་པ་ཡིན་ན་རྒྱ་མི་རིགས་ཟེར་མཁན་ཁོ་རང་ཡིན་ན་ག་དུས་ཡིན་ནའི་ཅིག་སྟོབས་ཤུགས་ཆེ་དང་ཆུང་བ་ཅིག་ཡིན་ན་ཆེ་དེ་ཕྱོགས་གཏོགས་ལངས་མི་ཤེས། ཆུང་བ་དེ་ཕྱོགས་གཏོགས་ལངས་མཁན་ཅིག་རེད་མི་འདུག་བྱས་ཙང་ཁོ་རང་ད་རེས་ཡིན་ན་བོད་ཀྱི་ཨ་ནི་ད་གང་ལྟར་མི་མང་གི་ཕྱོགས་གཏོགས་ལངས་པ་སོགས་རེད། ཆེད་དུ་སྐད་ཆ་བཤད་དེ་ཡིན་ན་ད་དཀའ་ངལ་འཕྲད་མཁན་དང་ཆུང་བ་ཅིག་གི་ཆེད་དུ་ལངས་པ་ཡིན་ཟེར་བྱས་གང་ལྟར་དེའི་སྐབས་དེ་བྱས་པ་དེ་ཡིན་ན་དངོས་གནས་ཞེ་དྲག་གི་རྩ་ཆེན་པོ་རེད་ལ། ཁོ་རང་མི་སྐད་གྲགས་ཆེན་པོ་ཅིག་བྱས་པ་དེ་ཡིན་ན་ཕལ་ཆེར་ཁོ་རང་གཅིག་པོ་ཡིན་གྱི་རེད་བསམ་གྱི་འདུག་ཟླ་ཉིན་དཀའ་ངལ་དེ་ག་འཕྲད་པའི་སྐབས་ལ་ཡ། སྐབས་དེ་དུས་ཁོ་རང་གི་ཨོ་ལིམ་པིག་གི་རྩེད་ར་དེ་བཀོད་སྒྲིག་ལ་ཡ་ལམ་སྟོན་མཛད་མཁན་གཙོ་བོ་ཅིག་ཡིན་པ་ཡིན་ནའི་ཡང་མཇུག་གུ་ཨོ་ལིམ་པིག་གི་དབུ་འབྱེད་མཛད་སྒོ་ དབུ་འབྱེད་མཛད་སྒོ་ལ་ཁོ་རང་ཕྱིན་ཡོད་མ་རེད། འགྲོ་མཁན་ཚོ་ལ་སྐྱོན་བརྗོད་བྱས་ཡོད་རེད། རེད་རེད། རེད་བ། རེད། ལགས་ལགས། ད་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཀུན་གླེང་འཕྲོས་ལས་དབུ་འཛུགས་གནང་གི་རེད།